དྲ་གནས་གསར་འགྱུར་ལྟད་མོ་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བསང་ཆུ་རྫོང་ཧོར་གཙང་སྡེ་བ་ཡི་མང་ཚོགས་ཀྱིས་ས་ཁུལ་དེ་ལ་གཞུང་ལམ་རྒྱ་སྐྱེད་ཆེད་ས་ཞིང་གཞུང་བསྡུ་བྱས་པ་ལ་མང་ཚོགས་ལ་གུན་གསབ་འོས་འཚམ་མ་སྤྲད་པར་བརྟེན་རེ་འབོད་ངོ་རྒོལ་བྱེད་ཀྱི་ཡོད་པ་རེད། བོད་ནས་གནས་ཚུལ་འབྱོར་བ་ལྟར། འདས་པའི་ལོ་20ལྷག་ནས་རྒྱ་ནག་གཞུང་གིས་ཀན་སུའུ་ཞིང་ཆེན་ཀན་ལྷོ་ཁུལ་བསང་ཆུ་རྫོང་ཧོར་གཙང་དང་རྩ་ཡུལ། ཁ་རྒྱ་སོགས་སྡེ་བ་མང་པོ་ཞིག་གི་གཏེར་ཁ་སྔོག་འདོན་དང་གཞུང་ལམ་རྒྱ་སྐྱེད་ཀྱི་ལས་གཞི་སྣ་ཚོགས་སྤེལ་ནས་ས་གནས་དེ་དག་གི་མང་ཚོགས་ཀྱི་ལག་ནས་ས་ཞིང་གཞུང་བསྡུ་བྱས་ནའང་། མི་མང་ལ་གུན་གསབ་ཉུང་ཉུང་ཞིག་གམ་ཡང་ན་རྩ་བ་ནས་རག་མེད་པ་ལ་བརྟེན། དེ་རིང་ཡང་བསང་ཆུ་རྫོང་ཧོར་གཙང་སྡེ་བ་ཡི་ས་ཐོག་ནས་མགྱོགས་འགྲོའི་གཞུང་ལམ་རྒྱ་སྐྱེད་ཀྱི་ལས་གཞི་སྤེལ་བཞིན་ཡོད་ཀྱང་། ས་གནས་མང་ཚོགས་ལ་གུན་གསབ་འོས་འཚམ་མ་སྤྲད་པ་ལ་བརྟེན་ནས། མི་མང་གིས་སྲིད་གཞུང་ལ་རེ་འབོད་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ས་གནས་ཉེན་རྟོག་པ་མང་པོ་ཞིག་ཡོང་ནས་བཀག་འགོག་བྱེད་ཀྱི་ཡོད་པ་རེད། དེ་རིང་གི་རེ་འབོད་ངོ་རྒོལ་དེའི་ནང་ལ་ཧ་ལམ་ས་གནས་མང་ཚོགས་བརྒྱ་ཕྲག་ལྷག་ཙམ་འདུ་འཛོམས་བྱས་འདུག་ཡང་བལ་ཡུལ་གཞུང་གིས་གློ་བུར་དུ་བལ་ཡུལ་ནང་གི་བོད་མི་གནས་སྡོད་ས་གནས་ཁག་ལ་དམ་དྲག་དང་བོད་མི་མི་གྲངས་17ཙམ་ཉིན་གང་བཀག་ཉར་བྱས་འདུག་ཕྱི་ཟླ་3པ་གི་ཕྱི་ཚེས་28ཉིན། བལ་ཡུལ་གཞུང་གིས་གློ་བུར་དུ་རྒྱ་ནག་གི་བོད་མི་གནས་སྡོད་བྱེད་ཡུལ་ས་གནས་མཆོད་རྟེན་དང་ཕར་ཕྱིན་སོགས་གང་ས་ལ་དམག་མི་དང་དྲག་ཆས་ཉེན་རྟོག་པ་སོགས་མང་པོ་སྒྲིག་འཛུགས་བྱས་ནས། བོད་མི་ཚོའི་འགྲོ་སྡོད་སྤྱོད་གསུམ་ལ་དམ་དྲག་བྱས་ཡོད་པ་དང་། དེའི་ཐད་ས་གནས་བོད་མི་ཞིག་གིས་བརྗོད་དོན། ཉིན་དེ་ལ་གློ་བུར་དམ་དྲག་གི་གནས་སྟངས་ཀྱི་ཁྲོད། རྒྱལ་ས་ཀ་ཐ་མན་གྲུ་སོགས་བོད་མི་སྡོད་ས་ཁག་ནས་བསྡོམས་པས་ཉིན་དེ་ལ་བོད་མི་མི་གྲངས་17དོན་མེད་འཇུ་བཟུང་གིས་ཉིན་གང་ལ་བཀག་ཉར་འདྲི་རྩད་བྱས་རྗེས། བོད་མི་ཁོང་ཚོ་ཉིན་དེའི་དགོང་དྲོ་ཆུ་ཚོད་6པ་ཙམ་ལ་གློད་གྲོལ་བཏང་ཡོད་འདུག་དེའི་ཐད་བལ་ཡུལ་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པ་གི་འབྲེལ་ཡོད་ནས་བརྗོད་དོན་ལྟར་ན། ཟླ་3པ་གི་ཚེས་28ཉིན་ནི་རྒྱ་ནག་གཞུང་གིས་ཕྱི་ལོ་2008ལོ་ནས་འགོ་བཙུགས་པའི་བོད་ཀྱི་ཞིང་བྲན་ཁྲི་ཚོ་100བཅིངས་འགྲོལ་བཏང་ནས་མི་ལོ་55འཁོར་བ་ཟེར་ལེ་གི་དུས་དྲན་ཡིན་པ་ལ་བརྟེན་ནས། བལ་ཡུལ་གཞུང་གིས་དམ་དྲག་བྱས་པ་ཡིན་པ་དང་། ཉིན་དེ་ལ་བལ་ཡུལ་ནང་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་ཕྱོགས་བཞིའི་གཞུང་ལམ་བཀག་ནས། བལ་ཡུལ་ཉེན་རྟོག་པ་ཡིས་སྐོར་སྲུང་བྱས་བསྡད་ཡོད་པའི་སྐོར་ངོ་སྤྲོད་ཡང་བྱས་འདུག་ཡང་ཕྱི་ཟླ་4པ་གི་ཚེས་2དེ་རིང་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་བོད་མི་ཡི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་9པ་དེ་དབུ་འཛུགས་གནང་སྐབས། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གཙོས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་དང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་མི་ཚོ་ཁྱོན་མི་གྲངས་280བརྒལ་བ་ལྷན་ཚོགས་ཀྱི་ཐོག་ལ་མཛད་སྒོ་དབུ་འཛུགས་སྐབས། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལས་དོན་སྙིང་བསྡུས་ཡི་དེབ་དབུ་འབྱེད་དང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ཚོགས་གཙོ་སྐལ་བཟང་ནོར་བུ་ལགས་ཀྱིས་སྐུ་མགྲོན་གཙོ་བོ་མཆོག་དང་དམིགས་བསལ་སྐུ་མགྲོན་བཅས་ལ་རྟེན་འབྲེལ་ཕྱག་རྟགས་འབུལ་བ་བཅས་དང་། དེ་ནས་དམིགས་བསལ་སྐུ་མགྲོན་མཆོག་གི་གསུང་བཤད་ནང་ལ། བོད་པའི་ཚོང་ལས་སྡེ་ཚན་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་བར་ལ་འབྲེལ་བ་ཡག་པོ་ཡོང་དགོས་རྒྱུ་ཙམ་མ་ཟད། ཕན་ཚུན་གཅིག་གིས་གཅིག་ལ་གནས་ཚུལ་གང་བྱུང་བ་དེ་ཤེས་རྟོགས་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད། དེང་སྐབས་ང་ཚོའི་སྤྱི་ཚོགས་ནང་ལ་རང་ཁ་རང་གསོ་ཡི་སྐད་ཆ་མང་པོ་ཞིག་འགྲོ་བཞིན་ཡོད། ཚོང་ལས་ཟེར་རྒྱུ་དེ་སྒེར་སོ་སོའི་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་འགྲོ་རྒྱུ་ཙམ་མིན་པར། སྤྱི་ཚོགས་ཀྱི་འགན་འཁུར་རྒྱུ་དེའང་ཧ་ཅང་གལ་ཆེན་པོ་ཆགས་ཡོད་ཅེས་སོགས་ཀྱི་གསུང་བཤད་གནང་བ་དང་། བོད་མིའི་ཚོང་ལས་སྡེ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐེངས་9པ་དེ་བཞིན་ཕྱི་ཚེས་2ནས་4བར་ལ་འཚོགས་རྒྱུ་ཡིན་འདུག་དེ་རིང་གི་དྲ་གནས་གསར་འགྱུར་ཁག་བཤད་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།